དུས་ཆེན་བཀྲ་ཤིས་བདེ་ལེགས། དུས་ཆེན་བཀྲ་ཤིས་བདེ་ལེགས། སང་ཉིན་ཁྱེད་རང་ཁོམ་པ་ཡོད་པས། ང་གཉིས་པོ་གློག་བརྙན་ལྟ་གར་འགྲོ་དགོས། ཨ། དགོངས་མ་ཚོམ། གཟའ་འཁོར་གཅིག་གོང་ནས་བྱས། ང་དང་གྲོགས་པོ་གཅིག་འཛོམས་དུས་བཟོས་ཚར་བ་ཡིན། ངས་ཁྱེད་རང་ཁོ་ཚོས་ཞུས་པ་ཡིན། གྲོགས་པོ་ངས་ངོ་ཤེས་ཀྱི་ཡོད། ག་རེ། ཁྱེད་རང་ངས་ངོ་ཤེས་ཀྱི་ཡོད་རེད་པས། ངོ་ཤེས་དགོས་བྱུང་། དེས་མ་ཚད། འབྲེལ་བ་ཟབ་པོ་ཞིག་རག་ཡོད། ཨ་ཙི། འདི་འདྲའི་དངོས་གནས་ཁུངས་ལུང་མེད་པ་རང་རེད། ཨའི། ཚེ་རིང་དབྱངས་མཚོ་ལགས། ང་དངོས་གནས་ཁྱེད་རང་ལ་ཡང་དད་མོས་ཞེ་དྲག་སྐྱེ་གི། སང་ཉིན། ག་རེ་བྱས་རེད། ཁྱེད་རང་ལ་ཡང་རོགས་པ་ཡོད་རེད། ཡང་ང་། གྲོགས་མེད་ཁེར་རྐྱང་རེད། ཡང་མིན་ན། ཁྱེད་རང་གིས་སང་ཉིན་ཉི་མའི་གུང་ལ་ཡང་། གྲོགས་པོ་དང་མཉམ་པོ་གློག་བརྙན་ལྟ་གར་ཕྱིན། དེ་ནས། དུས་ཚོད་ཏོག་ཙམ་མར་བཏོན་གནང་བྱས། ང་དང་མཉམ་པོ་ཁྱུག་ཙམ་བསྡད་ན་ཡོང་གི་རེད། ང་སང་ཉིན་གྱི་དུས་ཚོད་དེ་ཡང་མི་གཉིས་དང་འཛོམས་དུས་བཟོས་པ་ཡིན། ཨོ་ཙི། ཞོགས་ཀས། ཆུ་ཚོད་2་པའི་གོང་ལ་ཡང་ངའི་སློབ་ཆུང་སློབ་གྲོགས་གཅིག་དང་མཉམ་པོ་ཁ་ལག་ཟ་གར་འགྲོ་ཡ་བྱས་པ་ཡིན། དེ་ནས་བྱས། ཡང་ངའི་མཐོ་རིམ་གྱི་སློབ་གྲོགས་གཅིག་དང་མཉམ་པོ་གློག་བརྙན་ལྟ་གར་འགྲོ་ཡ་བྱས་པ་ཡིན། ཕལ་ཆེར་དུས་ཚོད་དོན་ཐོག་ག་མ་རེད། ཚེ་རིང་དབྱངས་མཚོ་ལགས། ཁྱེད་རང་གིས་ག་དུས་ཡིན་ནའི་ཐད་གཏོང་ཁང་ནང་ལ་ཡང་། ང་དང་སྐད་ཆ་བཤད་དུས། ཁྱེད་རང་ང་དགའ་པོ་ཡོད་ཟེར་བཤད་རེད། ཡིན་ནའི། དམིགས་བསལ་ཉིན་མོ་དེ་འདྲའི་ཅིག་ལ་ཡང་། ཁྱེད་རང་གིས། ང་དང་མཉམ་པོ་མ་བསྡད་ཡ་རྒྱུ་མཚན་ག་རེ་རེད། དེ་རིང་དམིགས་བསལ་གྱི་དུས་ཚོད་དེ་ཡང་། ང་རང་ང་རང་ལ་ཡང་དུས་ཚོད་ཏོག་ཙམ་སྤྲད་འདོད་འདུག་རྒྱུ་མཚན་ག་རེ་ཡིན་ཟེར་ན། ངས་ནམ་རྒྱུན། རྦད་དེ་རང་གྲོངས་བྱས་བསྡད་ཡོད་ལ། ངའི་སེམས་དེ་རང་སྒང་ལ་བཞག་གི་ཡོད། ཡིན་ནའི་དམིགས་བསལ་ཉིན་མོ་འདི། ང་རང་ང་རང་ལ་ཡང་དུས་ཚོད་ཏོག་ཙམ་སྤྲད་འདོད་འདུག་ཨོ་ཁེ། ཚེ་རིང་དབྱངས་མཚོ་ལགས། ངས་ད་གིན་ནས་བྱས་ཁྱེད་རང་ལ་ཡང་འགོ་ཚུགས་ཞུས་པ་ཡིན། དེ་རིང་ང་ཐད་གཏོང་ཁང་ནང་ནས་བུ་མོ་ཞིག་ཐུག་བྱུང་། ང་གཉིས་གཉིས་ཁ་ཆད་བྱས་བྱས། སང་ཉིན་ཁ་ལག་ཟ་གར་ཕྱིན། གློག་བརྙན་ལྟ་གར་འགྲོ་རྒྱུ་བྱས་པ་ཡིན། བྱས་ཙང་། ངས་ཁྱེད་རང་ལ་ཡང་བསྙད་བཀོད་པ་ཙམ་ཡིན། ཁྱེད་རང་། དགོངས་པ་ཞིབ་པའི་བཞེས་མ་གནང་ཨ། ཁྱེད་གནང་མ་རེད། ཁྱེད་རང་གིས་དྲན་གསོ་གནང་འདུག་གས། ཟླ་ཉིན་གྱི། ལྔ་པའི་20འི་ཉིན་མོ་དེ། ཁྱེད་རང་ག་པར་ཐད་པ། བཤད་ན་ངོ་ཚ་དགོས་ཡ་རེད། ངས་ཉིན་གསལ་ལ་ཡང་། སྐབས་དེ་དུས། ང་བུ་མོ་ཞིག་དང་མཉམ་དུ་གློག་བརྙན་ལྟ་གར་ཕྱིན་པ་ཡིན། ངས་ཉིན་གསལ་ལ། ཚེས་པ་19་ཉིན་ཀ་དེ། ངས་ཁྱེད་རང་ཁ་པར་བརྒྱབ་རྗེས་ཉིན་མོ་གཉིས་པ་དེ། ང་ལས་ཀ་ཡོད་ཟེར་བཤད་པ་ཡིན། ཡིན་ནའི། སྟབས་མ་ལེགས་ཅིག་ལ་ཡང་། ང་གཉིས་གློག་བརྙན་ཁང་ནང་ནས་ཐུག་པ་རེད། གནས་ཚུལ་དེ་གའི་ངོ་ནས་ལྟད་མོའི་ནང་མ་ཤོར་ག་པར་ལྷག་རེད། ཡིན་ནའི་ལས། ཁྱེད་རང་གིས་ང་གུ་ཡངས་བཏང་གནང་བ་རེད། ཚེ་རིང་དབྱངས་མཚོ་ལགས། དུས་དེ་ནས་བྱས་ངས་ཁྱེད་རང་དངོས་གནས་གཅེས་སྤྲས་ཞེ་དྲག་བྱེད་ཀྱི་ཡོད། ངས་ག་དུས་ཡིན་ནའི་ལས། གཟབ་གཟབ་གསལ་གསལ་བྱས། ཁྱེད་རང་ལ་ཡང་བརྩི་འཇོག་བྱས། ཁྱེད་རང་ལ་ཡང་དགའ་པོ་བྱས། ཡིན་ནའི་ལས། ད་གིན་ཁྱེད་རང་གིས་བཀའ་མོལ་དེ་ཚོ་མར་གསུངས་ཡོང་དུས། དངོས་གནས་ན་ཟུག་ཞེ་དྲག་བཏང་གི། ཁྱེད་རང་གིས་འདི་ག་ཚང་མ་ལོ་ད་ག་སེ་བཤད་ཙམ་རེད། ཡང་ན་སེམས་ནང་སྐད་ཆ་རེད། དངོས་གནས་བྱས་པ་ཡིན་ན། ངས་ཁྱེད་རང་ལ་ཡ་དགྲ་ཤ་ལེན་ཡག་ཡིན། ང་ལོ་ལྟར་རེ་བཞིན། སྤྱི་ཟླ་ལྔ་པའི་ཚེས་20འི་ཉིན་ང་འདི་ཁོང་ཁྲོ་ཟ་ཤོས་ཀྱི་ཉིན་མོ་གཅིག་ཡིན། རྒྱུ་མཚན་ག་རེ་ཡིན་ཟེར་ན། སྐབས་དེ་དུས་ཁྱེད་རང་གིས་ངའི་སེམས་ནང་ལ་ཡ་སྡུག་བསྔལ་ག་ཚོད་བཟོས་ཡོད་མེད་ཁྱེད་རང་གིས་མཁྱེན་མ་རེད། དེ་འདྲ་སོང་ཙང་། ངས་ད་རེས་ཁྱེད་རང་ལ་ཡ་དགྲ་ཤ་ལེན་ཡག་ཆེད་དུ་ཡིན། ད་ངས་ཤེས་སོང་། མི་ཟེར་ཡག་ལ་ཡ། གལ་སྲིད་བུ་མོ་གཅིག་སེམས་ཤི་བ་ཡིན་ན། ཚུར་གསོ་ཁག་པོ་རེད་ཟེར་གི། ད་ཞུ་དུས་འདི་དངོས་གནས་ཡིན་པ་འདྲ། ཡང་ཚེ་རིང་དབྱངས་མཚོ་ལགས། ད་ཅང་བྱས་ན་ཁྱེད་རང་སང་ཉིན་མི་གཞན་པ་དང་མཉམ་དུ་ཕེབས་ཤིག་ངས་ཁྱེད་རང་ལ་ཡ་བརྩི་འཇོག་ཞུས་ཤོག་ཡིན་ནའི་ལས། ཡང་གློག་བརྙན་ཁང་ནང་ནས་དགའ་སྡུག་རྒྱབ་ཡ་ཉེན་ཁ་ཡོད་རེད། དངོས་གནས་བྱས་པ་ཡིན་ན། ངས་སང་ཉིན་ཉིན་མོ་དེ་བེད་སྤྱོད་བཏང་རྗེས། རང་དང་མཉམ་དུ་གློག་བརྙན་སྐྱིད་པོ་ཞིག་ལྟ་གར་འགྲོ་ཡག་གི་གདེང་ཚོད་བརྒྱབ་ཡོད། རང་མོས་མཐུན་ཡོད་པས། ད་ང་མོས་མཐུན་མེད། ངས་ཁྱེད་རང་གིས་འདི་ ལབ་ཀྱི་རེད་བསམ་བྱུང་། གལ་ནི་མ་རེད། སང་ཉིན་གྱི་དུས་ཚོད་འདི་དམིགས་བསལ་གྱི་དུས་ཚོད་སོང་ཙང་ངས་ལས་ཁྱེད་རང་ལ་ཡ་གོ་སྐབས་ལས་སྤྲད་ཆོག་ཁྱེད་རང་སྐྱིད་པོ་ཡོང་ཤོག་ཨོ་ཁེ། ཨོ་ཁེ། སང་ཉིན་སུ་དང་ཡོད་པ་ཡ། ད་ཡོད་ད་ཡ་ལེ། ཆིང་མོ་ད་ཡོད། ན་གི་ད། ཙེམ་ཙེ་ཙེམ་ཙེ། ཞེ་ཞེ་ཞེ། 开玩笑。